སྐུ་ཁམས་བཟང་། ཐེངས་འདིའི་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་གཙོ་ཆེ་ཁག་ནི། བདུན་ཕྲག་འདིའི་ལྷག་དཀར་ཉིན་ཀེའུ་ཚང་རིན་པོ་ཆེ་མཆོག་གིས་རྒྱ་གར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཏེ། རྒྱལ་དབང་སྐུ་ཕྲེང་ན་རིམ་དང་ཀེའུ་ཚང་སྐུ་ཕྲེང་བར་གྱི་ལོ་རྒྱུས་ཀྱི་འབྲེལ་བར་རྗེས་དྲན་དང་། གང་གི་བཀའ་དྲིན་གསབ་ཐབས་གནང་བའི་སྐོར། ཧོང་ཀོང་གཞུང་དང་མང་གཙོ་རྒྱབ་སྐྱོར་གྱི་ཁྲོམ་སྐོར་གྱི་འགོ་ཁྲིད་བར་གྲོས་མོལ་ལ་གྲུབ་འབྲས་མ་སོན་པར་མཚམས་བཞག་ཡོད་ཀྱང་། དེང་སྐབས་ཧོང་ཀོང་དུ་རྒྱ་ཁྱབ་ཆེ་བའི་ཁྲོམ་སྐོར་ལས་འགུལ་དེ་སྒྱུ་རྩལ་གྱི་ལམ་ནས་རྣམ་པ་མཚོན་ཐབས་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་པེན་ཚོགས་པའམ་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཁིར་གྷི་སི་ཐན་དུ་འཚོགས་སྐབས་བོད་དོན་སྐོར་ལ་གྲོས་ཆོད་བཞག་པ་དང་། བོད་ཀྱི་རྩོམ་པ་པོའི་གནས་སྟངས་སྐོར་གླེང་སློང་བྱུང་བའི་སྐོར། དེ་ནས་ཨི་བོ་ལ་ཟེར་བའི་འགོས་ནད་ཕོག་མཁན་ཨ་རི་བ་གཅིག་ནི་བོད་ཁུལ་ཆབ་མདོ་ཀརྨ་དགོན་པའི་བླ་མའི་ཡང་སྲིད་ཡིན་པ་དང་། ད་ལྟ་ཨ་རིར་སྨན་བཅོས་བྱེད་བཞིན་པའི་སྐོར་དང་། གཞན་ཡང་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་ཡང་སྲིད་ངོས་འཛིན་གནང་མཁན་ཁོངས་སུ་སེ་ར་བྱེས་ཀེའུ་ཚང་རིན་པོ་ཆེ་སྐུ་གོང་མ་ཡོད་པས། བོད་ཀྱི་ལོ་རྒྱུས་ནང་འཁོད་པའི་བླ་མ་ཞིག་ཡིན་པ་དང་། ཀེའུ་ཚང་སྐུ་ཕྲེང་ལྔ་པ་འཇམ་དཔལ་ཡེ་ཤེས་མཆོག་རྒྱ་ཡི་བཙོན་ཁང་དུ་སྡུག་སྦྱོང་མྱངས་ཏེ་སྐུ་ཚེ་སྟོད་དུ་བོད་ཀྱི་མུན་ནག་གི་གནས་སྟངས་དངོས་སུ་མྱངས་ཡོད་པ་རེད། འོན་ཀྱང་བཙན་བྱོལ་རྒྱ་གར་དུ་ཕེབས་རྗེས་སླར་ཡང་རང་དབང་རྙེད་པ་དང་། ཉེ་ཆར་ཀེའུ་ཚང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། བོད་ཟླ་8པའི་ཚེས་15ལྷག་དཀར་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀེའུ་ཚང་རིན་པོ་ཆེ་འཇམ་དཔལ་ཡེ་ཤེས་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཕྱིར། ཐབས་གཏེར་འཆི་མེད་ཕངས་མེད་སྙིང་ཐིག་གི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་ནི་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ཡིན་པ་དང་། རྣམ་གྲྭ་དགེ་འདུན་པ་ཁག་ཅིག་གིས་སྐུ་གསུང་ཐུགས་རྟེན་དང་བཀྲ་ཤིས་རྟགས་བརྒྱད་སོགས་འདེགས་འབུལ་ཞུས་པ་དང་། ཀེའུ་ཚང་རིན་པོ་ཆེ་མཆོག་ནས་༸གོང་ས་མཆོག་ལ་མཎྜལ་འདེགས་འབུལ་ཞུས་ཤིང་། ཕྱག་རོགས་ལ་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་དང་སེ་ར་བྱེས་བྲག་རི་རིན་པོ་ཆེ་སོགས་ཡོད་པ་རེད། འདས་པའི་ཉིན་བཞི་ཡི་རིང་རྒྱ་རིགས་གཙོ་བོར་བྱས་པའི་ཆོས་ཞུ་བ་6500ལྷག་ལ་༸གོང་ས་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་གསུང་ཆོས་སྩལ་གནང་བ་རེད། སོ་སོ་སེམས་ལ་ཆ་བཞག་ནས་འགྱུར་བ་ཏན་ཏན་འགྲོ་ཐུབ་ཡ་ཞིག་འདུག། བརྟན་བཞུགས་བསྟར་འབུལ་མ་གནང་པའི་ཉིན་གཅིག་གི་སྔོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཀྱི་སྐབས་སུ་ཀེའུ་ཚང་རིན་པོ་ཆེ་སྐུ་ཕྲེང་གོང་མ་ནི་རྭ་སྒྲེང་རིན་པོ་ཆེས་སྣེ་ཁྲིད་པའི་རྒྱལ་དབང་གི་ཡང་སྲིད་རྩད་གཅོད་གནང་པའི་སྐབས་སུ་ཡོད་པའི་སྐོར་ལ་བཀའ་གནང་འདུག། ཀེའུ་ཚང་རིན་པོ་ཆེ་ད་ལྟ་སྐུ་གོང་མ་འདི་ང་འདི་བོད་ཀྱི་ཟི་ལིང་ནས་ག་ད་བོད་ཀྱི་འཚོལ་ཞིབ་ཡང་སྲིད་རྩད་གཅོད་བྱེད་མཁན་གྱི་ག་ད་འདི་ཆགས་བསྡད་ཡོད་རེད། ཀེའུ་ཚང་རིན་པོ་ཆེས་རྡ་རམ་ས་ལའི་གཙུག་ལག་ཁང་དུ་ཚེས་བཟང་ཉིན་བརྟན་བཞུགས་བསྟར་འབུལ་ཞུས་ཏེ་གང་གི་བཀའ་དྲིན་གསབ་ཆེད་ཡིན་ཅེས་གསུངས་འདུག། ད་ང་རང་ཐོག་མར་ཡོང་དུས་ད་རྒྱ་མིའི་བཙོན་ཁང་ནང་ལ་མང་པོ་བསྡད་པ་རེད། ཚང་མས་མཁྱེན་གྱི་ཡོད་རེད་པ། ད་དཔེ་གཟུགས་པོ་གཅོང་གི་ཡིན། ལོ་30ཞིག་བསྡད་ཡག་གི་ད་དངོས་གནས་རེ་བ་ཁོ་རང་ཚོད་དཔག་ཁྱོན་ནས་མེད་དེ། ད་སྐྱབས་མགོན་ཡིད་བཞིན་ནོར་བུ་ཁོ་ནའི་ཐུགས་རྗེ་བཀའ་དྲིན་དང་ད་དམིགས་བསལ་ང་མི་གཟིགས་སྐྱོང་གནང་ནས་དེ་ད་རྡ་རམ་ས་ལ་ནང་ལ་མི་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་ལ་བསྡད་ཡོད་རེད། དེ་འདྲའི་གི་བཀའ་དྲིན་གྱི་མི་ཆོས་དང་སྲིད་གང་གི་ཐོག་ནས་ཡིན་ན་བཀའ་དྲིན་འོག་ནས་འཚོ་བ་ཡིན། ད་ང་རས་པས་མང་པོ་ད་སྐད་བྱུང་མ་སོང་དེ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གསབ་ཡག་ཚུན་ཅིག་ད་དེ་རིང་བརྟན་བཞུགས་ཅིག་འོང་དུ་སོང་ཕུལ་ཡག་ཅིག་དེ་འདྲ་ཡིན་ནི་ཡིན། དེ་བཞིན་འདས་པའི་བོད་ཀྱི་ལོ་རྒྱུས་ནང་རྒྱལ་དབང་སྐུ་ཕྲེང་གོང་མ་དང་ཀེའུ་ཚང་སྐུ་ཕྲེང་གོང་མ་ཡེ་ཤེས་སྨོན་ལམ་དཔལ་བཟང་པོའི་བར་བླ་སློབ་ཀྱི་འབྲེལ་བ་ཡོད་པ་སོགས། ད་ཆ་སྐུ་ཕྲེང་ལྔ་པས་རྒྱལ་དབང་སྐུ་ཕྲེང་14པར་བརྟན་བཞུགས་བསྟར་འབུལ་ཞུས་ཏེ། འདས་པའི་རྩ་ཆེ་བའི་ལོ་རྒྱུས་རྗེས་དྲན་ཞུ་སྟངས་ཤིག་ཀྱང་ཡིན་འདུག། ང་རའི་ལོ་རྒྱུས་སྒང་ནས་བྱས་པ་ཡིན་ན་ང་རའི་ད་ཁ་ས་བར་སྔས་མའི་ནས་བླ་མ་གོང་མ་ད་རྒྱལ་བ་རིན་པོ་ཆེ་གི་མཚན་ཞབས་རུ་བ་ཀེའུ་ཚང་གོང་མ། རྒྱལ་བ་རིན་པོ་ཆེ་ཡང་སྲིད་རྩད་གཅོད་གནང་མཁན་གྱི་རྭ་སྒྲེང་རིན་པོ་ཆེ་གི་ད་ཕྱག་རོགས་གཙོ་བོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལོ་རྒྱུས་སྒང་ནས་ཡིན་ན་རྒྱལ་བ་སྐུ་ཕྲེང་13པའི་མཚན་ཞབས་དང་ཨ་ནི་རྒྱལ་བ་སྐུ་ཕྲེང་14པ་དང་ཡང་སྲིད་རྩད་གཅོད་གནང་མཁན་གྱི་འབྲེལ་ཡོད་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། འོ་ད་དེ་འདྲའི་སྒང་ནས་ཨ་ནི་ང་རང་ད་བརྟན་བཞུགས་ཞིག་ཏུ་ཕུལ་ཡག་གི་དམིགས་ཡུལ་ཡིན་ན་དེ་འདྲ་ཡིན་ན་ཡིན། དེ་འདྲ་ཡིན་ན་ད་ང་རའི་མི་ཚེ་མཇུག་ག་འདྲ་བསྡད་ཀྱི་ཡོད་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་དང་ཨ་ནི་ཅིག་དེ་བྱེད་ཡག་དང་གཞན་དག་ཚོ་ཡིན་ནའི་ཨ་ནི་ད་དངོས་གནས་ཚང་མ་ལོག་རྒྱལ་བ་རིན་པོ་ཆེ་བཀའ་དང་མ་འགལ་ད་ང་རང་ཚོ་ཚང་མ་ལོག་པས་ཧུར་ཐག་འབད་ཐག་གནང་རོགས་གནང་། ད་ངའི་རེ་བ་ཞུ་ཡ་ད་ག་ཡིན། ཀེའུ་ཚང་སྐུ་ཕྲེང་ལྔ་པ་འཇམ་དཔལ་ཡེ་ཤེས་མཆོག་ཕྱི་ལོ་1944ལོར་བོད་ལྷོ་ཁ་འོན་དུ་སྐུ་འཁྲུངས། དགུང་ལོ་2ལ་ཕེབས་སྐབས་ཀེའུ་ཚང་སྐུ་ཕྲེང་བཞི་པ་ཡེ་ཤེས་སྨོན་ལམ་དཔལ་བཟང་པོ་མཆོག་གི་ཡང་སྲིད་ལ་ངོས་འཛིན་ཞུས་རྗེས། ཀེའུ་ཚང་རི་ཁྲོད་དུ་གདན་ཞུ་གནང་ཡོད་ཀྱང་། ཕྱི་ལོ་1959ལོར་བོད་སར་རྒྱ་ནག་གིས་བཙན་འཛུལ་བྱས་པའི་རྐྱེན་གྱིས། རིན་པོ་ཆེ་མཆོག་བཙོན་ཁང་དུ་མི་ལོ་17རིང་བཞུགས་དགོས་བྱུང་བར་བརྟེན། ཕྱི་ལོ་1985ལོར་བཙན་བྱོལ་རྒྱ་གར་དུ་ཕེབས་ཐུབ་པ་བྱུང་བ་ནས་བཟུང་གོང་ས་མཆོག་གི་གཟིགས་སྐྱོང་འོག་བཙན་བྱོལ་དུ་བཞུགས་ནས་མི་ལོ་30འཁོར་བཞིན་འདུག། ཨི་བོ་ལ་ཟེར་བའི་འགོས་ནད་དེ་ཕོག་མཁན་ཨ་རི་བ་ལྔ་པ་ཞིག་བྱུང་བ་ཁོངས་ནས་ཨ་རིར་སྤྱི་ལོ་1970ནས་80གྲངས་ཀྱི་ནང་གྲགས་ཆེ་བའི་བླ་མ་ཆོས་རྒྱམ་དྲུང་པ་རིན་པོ་ཆེའི་སྲས་ཨ་ཤོ་ཀ་སྨུག་པོ་ཡིན་པ་དང་། བོད་ཁུལ་ཆབ་མདོ་ཀརྨ་དགོན་པའི་སྒོམ་སྨྱོན་རིན་པོ་ཆེའི་ཡང་སྲིད་ཡིན་འདུག་ཁོང་ཨ་ཧྥེ་རི་ཁའི་ལའི་བི་རི་ཡའི་རྒྱལ་ཁབ་ནང་ཕན་སེམས་བཅངས་ཏེ་བརྙན་འཕྲིན་པར་ལེན་གྱི་བྱ་གཞག་སྒྲུབ་པའི་ཆེད་དུ་བསྐྱོད་སྐབས་ནད་དེ་འགོས་པ་དང་། གཟའ་ཟླ་བའི་ཉིན་ཨ་རིར་འབྱོར་ཏེ་སྨན་བཅོས་བྱེད་བཞིན་པའི་སྐོར་གྱི་གནས་ཚུལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་ཧྥེ་རི་ཁའི་ནང་ཨ་མི་རི་ཀའི་མི་ཞིག་ལ་ཨེ་བོ་ལའི་ན་ཚ་ཕོག་ནས་ཚེ་ཨ་མི་རི་ཀ་མངའ་སྡེ་ཕྱི་རྒྱལ་རྒྱལ་ཁབ་ནང་སྨན་བཅོས་བྱེད་པར་ཁྲིད་པའི་མི་དེ་ཨ་ཤོ་ཀ་སྨུག་པོ་བར་ལམ་གཟའ་ཟླ་བ་ཉིན་ཨ་མི་རི་ཀའི་ནང་ཚུར་འབྱོར་བའི་རྗེས་སུ་ད་ལྟ་མུ་མཐུད་ནས་སྨན་བཅོས་བྱེད་བཞིན་པ་ཞིག་རེད། ཁོང་ནི་བོད་ཀྱི་ཆབ་མདོ་ས་ཁུལ་དུ་ཡོད་པའི་ཀརྨ་དགོན་པའི་ཁམས་སྨྱོན་རིན་པོ་ཆེའི་ཡང་སྲིད་ལ་ངོས་འཛིན་བྱས་པའི་ཨ་མི་རི་ཀ་བ་ཞིག་ཡིན་པ་མ་ཚད། ནུབ་ཕྱོགས་སུ་སྐད་གྲགས་ཡོད་པའི་བོད་ཀྱི་བླ་མ་ཆོས་རྒྱམ་དྲུང་པ་རིན་པོ་ཆེ་ཡི་བུ་ཚབ་ཏུ་གསོ་སྐྱོང་བྱས་པའི་ན་གཞོན་ཞིག་ཀྱང་རེད་འདུག་གཟའ་ཟླ་བ་ཉིན་གྱི་ཞོགས་པ་ཁོང་ཨ་མི་རི་ཀར་དམིགས་བསལ་གྱི་ཡོ་ཆས་སྤྲད་པའི་གནམ་གྲུ་ཞིག་ནང་མངའ་སྡེ་ནེ་བྷ་ར་སི་ཀའི་སྨན་ཁང་ཞིག་ནང་སྨན་བཅོས་ཆེད་དུ་འབྱོར་ཡོད་པ་རེད། ཉིན་དེར་ཁོང་གི་ཕ་མ་དང་སྨན་པ་བཅས་ཀྱིས་གསར་འགོད་པར་གནས་ཚུལ་འགྲེལ་བརྗོད་བྱས་པའི་སྐབས་སུ། ཁོང་གི་ཤ་ཁྲག་གི་འབྲེལ་བའི་ཕ་ངོ་མ་སྨན་པ་མེ་ཆེ་ལེ་ཝི་ཡིས་གསར་འགོད་འདུ་ཚོགས་སུ་ཁོང་གནམ་གྲུ་ནས་མར་བབས་ཏེ་མྱུར་སྐྱོབ་རླངས་འཁོར་ནང་འཁྱེར་འགྲོ་བའི་སྐབས་ཀྱི་གནད་དོན་འགྲེལ་བརྗོད་བྱས་པར། He looked strong. He walked off the plane, gingerly waved to us as ཁོང་ནུས་ཤུགས་ཧ་ཅང་ཆེན་པོ་ཡོད་པའི་རྣམ་པ་འདུག་གནམ་གྲུ་ནས་མར་གོམ་པ་རྒྱག་ནས་སླེབས་སོང་ལ། གཟབ་གཟབ་བྱེད་བཞིན་ང་ཚོ་ལ་ལག་པ་གཡུག་གཡུག་བྱས་སོང་། ང་ཚོས་ཐག་རིང་པོ་ནས་ཁོང་སྨན་ཁང་ནང་འཁྱེར་འགྲོ་བ་མཐོང་སོང་། ཁོ་རང་བློ་མི་བདེ་བ་དང་ཞེད་སྣང་འདུག་སྟེ། འོན་ཀྱང་ངས་བལྟས་ན་ཁོ་རང་ནུས་ཤུགས་ཆེན་པོ་འདུག་ལ། ན་ཚའི་ཐད་ལ་བཤད་ན་ཡང་ཁོང་ལའི་བི་རི་ཡ་ནས་ཡར་ཐོན་ཁ་ལ་མོ་ངས་སྐད་ཆ་བཤད་པའི་སྐབས་ལས་ན་ཚ་སྡུག་ཏུ་ཕྱིན་མི་འདུག་ཁོང་སྨན་ཁང་ནང་ཁྲིད་ཚར་བའི་རྗེས་སུ་ཁོང་གི་ཕ་མ་གཉིས་དང་གྲོགས་མོ་གཅིག་དང་མཉམ་དུ་བརྙན་པར་གྱི་བརྒྱུད་ནས་སྐད་ཆ་བཤད་ཡོད་པ་དང་། དེའི་སྐོར་ཁོང་གི་མ་ཌ་ཡ་ན་སྨུག་པོ་ཡིས་གཟའ་ཟླ་བ་ཉིན་འདི་ག་རླུང་འཕྲིན་ཁང་ནས་ཁོང་ལ་ཐད་ཀར་སྐད་ཆ་དྲིས་སྐབས་ཁོང་གིས་བརྗོད་པ་ལྟར་ན། ཨ་ཤོ་ཀ་ཡིས་རང་ཉིད་ན་ཚ་དེ་ལས་དྲག་པའི་སེམས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། He's very brave about it. He, of course, he's འདིའི་ཐད་ལ་ཁོ་རང་བློ་ཁོག་ཆེན་པོ་འདུག་ཁོ་རང་གིས་ཞེད་སྣང་བྱེད་རྒྱུ་ཡོད་པ་དེ་བརྗོད་མི་དགོས་པ་ཞིག་རེད། འོན་ཀྱང་ཁོང་གིས་ང་ན་ཚ་འདི་ལས་དྲག་ཐུབ་པ་བྱེད་ཀྱི་ཡིན་ཅེས་བརྗོད་ཀྱི་འདུག་བྱས་ཙང་ཁོ་རང་གིས་སྐྱོ་ཚོར་ཡག་པོ་བྱེད་ཀྱི་འདུག་ལ། ད་ལྟ་འདི་གར་སྨན་པ་རྣམས་ཀྱིས་ཁོང་ལ་སྨན་བཅོས་བྱེད་བཞིན་ཡོད་པར་བརྟེན་ནས་བློ་བདེ་པོ་བྱེད་ཀྱི་འདུག་ད་ལོ་རང་ལོ་33ཡིན་པའི་ཨ་ཤོ་ཀ་སྨུག་པོ་ནི་ལའི་བི་རི་ཡའི་ནང་ལ་ལོ་གཉིས་རིང་ལ་འགྲོ་བ་མིའི་ཐོབ་ཐང་ཐད་ལས་དོན་བྱེད་མྱོང་ཡོད་པ་ཞིག་ཡིན་པ་མ་ཚད། བདུན་ཕྲག་སྔོན་མའི་གཟའ་མིག་དམར་ཉིན་ཨ་མི་རི་ཀའི་NBCགསར་འགྱུར་གྱི་པར་པ་ལ་སླེབས་ནས་ལས་དོན་བྱེད་བཞིན་པའི་སྐབས་སུ་ཁོང་ལ་ཨེ་བོ་ལ་ཡི་ན་ཚ་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ཁོང་གི་མ་ཌ་ཡ་ན་སྨུག་པོ་ཡིས་བརྗོད་པ་ལྟར་ན། ཨ་ཤོ་ཀ་སྨུག་པོ་སྤྱི་ལོ་2002ལོར་བོད་ལ་བསྐྱོད་ནས་ཀརྨ་དགོན་པའི་དགེ་འདུན་པ་ཁག་ཅིག་ཁམས་སྐྱེ་རྒུ་མདོ་ལ་ཁོང་ཐུག་པར་ཡོང་ནས་ས་དེར་ཁྲི་འདོན་གྱི་མཛད་སྒོ་ཚུགས་ཡོད་པ་ཞིག་རེད། འོན་ཀྱང་ཀརྨ་དགོན་པ་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཡོད་པ་ལ་བརྟེན་ནས་ཁོང་དགོན་པ་དེ་ནང་འགྲོ་རྒྱུའི་ཆོག་མཆན་རག་མི་འདུག་ད་ལྟ་ཨ་ཤོ་ཀ་སྨན་ཁང་ནང་སྨན་བཅོས་བྱེད་བཞིན་པའི་དུས་ཡུན་ནང་ལ། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སིས་ནང་ལ་སྨན་བཅོས་བྱེད་བཞིན་པའི་ཨེ་བོ་ལ་ཡི་ནད་པ་ཞིག་འདས་གྲོངས་སོང་བ་རེད། འོན་ཀྱང་དེ་རིང་ཞོགས་པ་ཨ་ཤོ་ཀ་ཡི་མ་ཡིས་འདི་གར་ཁ་པར་ཐོག་ནས་འགྲེལ་བརྗོད་བྱས་པ་ལྟར་ན། ཨ་ཤོ་ཀའི་གནས་སྟངས་སྡུག་ཏུ་སོང་མེད་པར་བརྟེན་ནས་ཁོང་དྲག་སྐྱེད་ཡོང་བ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཉེ་ཆར་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཁིར་གྷི་སི་ཐན་དུ་འཚོགས་པའི་སྐབས་སུ་བོད་དོན་སྐོར་ལ་གྲོས་ཆོད་བཞག་པ་དང་། བོད་ཀྱི་རྩོམ་པ་པོའི་གནས་སྟངས་སྐོར་གླེང་སློང་བྱུང་བའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཐེངས་འདིའི་རྒྱལ་སྤྱིའི་པེན་རྩོམ་པ་པོའི་ཚོགས་ཆེན་གྱི་སྐབས་སུ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་སྐུ་ཚབ་ཚོས་བོད་ནང་གི་རྩོམ་པ་པོའི་གནས་སྟངས་དང་རྩོམ་འབྲིའི་སྐད་ཡིག་གི་གནས་སྟངས་ཀྱི་སྐོར་ལ་སྙན་སེང་ཞུས་ཡོད་པ་དང་། ལྷན་ཚོགས་དེའི་ཐོག་ད་ལྟ་བཙོན་དུ་ཡོད་པའི་བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་བ་ཚོ་གློད་གྲོལ་གཏོང་དགོས་པ། བཙོན་ཁང་ནས་མནར་གཅོད་གཏོང་རྒྱུ་མཚམས་འཇོག་བྱ་དགོས་པ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁེ་དབང་ཁག་བོད་ཀྱི་རྩོམ་པ་པོ་ཚོ་ལ་ལོངས་སྤྱོད་བྱ་རྒྱུ་རྒྱ་ནག་གཞུང་གིས་བརྩི་མཐོང་སྤྲོད་དགོས་པ། བོད་མིའི་རྩོམ་འབྲིའི་ལག་ཆ་སྐད་ཡིག་ལ་རང་དབང་དང་ཐོབ་ཐང་སྤྲོད་དགོས་པ་བཅས་བོད་ཀྱི་རྩོམ་པ་པོ་དང་སྐད་ཡིག་གི་སྟེང་ལ་གྲོས་ཆོད་གསུམ་བཞག་ཡོད་པ་རེད། ཕྱི་ཟླ་9པའི་ཚེས་29ནས་ཉི་མ་བཞི་གི་རིང་ལ་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་80ཐམ་པ་དེ་ཚོགས་ཡོད་པ་དང་། དེའི་སྟེང་དུ་འཛམ་གླིང་གི་ས་ཆ་གང་ས་གི་རྩོམ་པ་པོའི་མཐུན་ཚོགས་ཁག་80ཐམ་པ་ཡི་སྐུ་ཚབ་རྩོམ་པ་པོ་200ལྷག་ལྷན་ཚོགས་གནང་ཡོད་པ་རེད། ཧོང་ཀོང་གཞུང་དང་མང་གཙོ་ཁྲོམ་སྐོར་བའི་འགོ་ཁྲིད་བར་གྲོས་མོལ་བྱས་ཏེ་འབྲས་བུ་གང་ཡང་མ་བྱུང་བར་ཁ་ས་མཚམས་འཇོག་བྱེད་དགོས་བྱུང་འདུག་ཧོང་ཀོང་གི་ཁྲོམ་སྐོར་ལས་འགུལ་དེ་མ་འོངས་ཁ་ཕྱོགས་གང་འདྲ་ཞིག་བསྐྱོད་མིན་ད་ལྟ་བརྗོད་དཀའ་བ་ཞིག་ཡིན་ན་ཡང་། ཁྲོམ་སྐོར་ལས་འགུལ་དེའི་ཤུགས་རྐྱེན་དེ་ཡུན་རིང་གནས་རྒྱུ་ཡིན་པ་གསལ་པོ་ཆགས་ཡོད། ཚེ་བརྟན་དབང་ཕྱུག་ལགས་ཀྱིས་དེང་སྐབས་ཧོང་ཀོང་གི་སྒྱུ་རྩལ་བ་ཚོས་ལས་འགུལ་དེ་སྒྱུ་རྩལ་གྱི་ལམ་ནས་མཚོན་ཐབས་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་རེད། དེང་སྐབས་ཧོང་ཀོང་གི་ཁྲོམ་གཞུང་དུ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཉིན་རེ་བཞིན་ཉུང་དུ་འགྲོ་གི་ཡོད་པ་དང་། ཡང་ཁ་སང་ཧོང་ཀོང་སྲིད་གཞུང་དང་སློབ་ཕྲུག་གི་འགོ་ཁྲིད་བར་གྱི་གྲོས་མོལ་དེར་འབྲས་བུ་གང་ཡང་མ་ཐོན་པར་མཚམས་འཇོག་བྱས་ཡོད་པ་རེད། དེང་སྐབས་ངོ་རྒོལ་གྱི་ཁྲོམ་སྐོར་ལས་འགུལ་འདི་ཉེན་རྟོག་མི་སྣའི་དུག་རླངས་དང་། ཁྲོམ་སྐོར་ལས་འགུལ་དེར་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་བར་གྱི་ཕན་ཚུན་འཐབ་འཁྲུག་བྱས་པའི་ཟང་ཟིང་གི་རྣམ་པ་ནས། སྒྱུ་རྩལ་བ་ཚོས་ཁྲོམ་སྐོར་གྱི་སྙིང་སྟོབས་དང་འདུན་པ་དེ་རྣམས་རྣམ་པ་གཞན་ཞིག་ཐོག་ནས་མཚོན་ཐབས་བྱེད་བཞིན་ཡོད་འདུག། It used to have a meaning. The umbrella. ཉིན་ཤས་གོང་ཉེན་རྟོག་མི་སྣ་དང་ཁྲོམ་སྐོར་བའི་བར་འཐབ་རྩོད་བྱས་པའི་གསར་བརྗེ་དེ་ནས་དེང་སྐབས་སྒྱུ་རྩལ་བ་ཚོའི་བཟང་ཕྱོགས་ཀྱི་རྣམ་པ་ཞིག་གི་ཐོག་ནས་མཚོན་ཡག་ལ་གྱུར་ཡོད་རེད་ཅེས་བརྗོད་འདུག། Turn it into a positive manner. ད་རེས་ཧོང་ཀོང་གི་ཁྲོམ་སྐོར་ལས་འགུལ་འདིའི་སྐབས་ཉེན་རྟོག་མི་སྣས་དུག་རླངས་སོགས་བཏང་བའི་སྐབས་སུ། ངོ་རྒོལ་བ་ཚོས་ཉི་གདུགས་འཁྱེར་ནས་རང་སྲུང་བྱས་ཡོད་པས། ཉི་གདུགས་དེ་ནི་ཧོང་ཀོང་གི་ལོ་རྒྱུས་ཐོག་གི་དེ་སྔ་མཐོང་མྱོང་མེད་པའི་ཁྲོམ་སྐོར་ལས་འགུལ་དེའི་མཚོན་རྟགས་ཤིག་ཆགས་ནས། མི་ཚོས་ཉི་གདུགས་ཀྱི་གསར་བརྗེ་ཞེས་འབོད་ཀྱི་ཡོད་པས། དེང་སྐབས་ཉི་གདུགས་ཀྱིས་བཟོས་པའི་སྒྱུ་རྩལ་གྱི་བཟོ་དབྱིབས་གང་སར་མཐོང་ཡག་ཡོད་པ་རེད། Like, we are making installation, we are making sculpture. ང་ཚོས་ཉི་གདུགས་ཀྱི་བཟོ་དབྱིབས་སྣ་ཚོགས་བཟོ་གི་ཡོད། དེ་ཚོ་བརྒྱུད་ནས་ང་ཚོའི་ཕ་མ་དང་ཧོང་ཀོང་མི་མང་ཚོར་ང་ཚོའི་སེམས་ནང་གི་ཚོར་བ་དེ་མཚོན་ཐུབ་པ་བྱེད་ཀྱི་ཡོད་ཅེས་བརྗོད་འདུག། ཡང་ད་རེས་ཀྱི་ཁྲོམ་སྐོར་ལས་འགུལ་འདིའི་རིང་ལ་གླུ་གཞས་ནི་དམངས་གཙོ་འཐབ་རྩོད་པ་ཚོའི་སེམས་ནང་གི་དགའ་སྐྱོ་མཚོན་ཡག་གི་ལག་ཆ་ནུས་པ་ཆེ་ཤོས་དེ་ཆགས་ཡོད་པ་དང་། དེའི་རིང་གསར་རྩོམ་བྱས་པའི་གཞས་དེ་ཚོར་དེང་སྐབས་མི་ཚོས་ཉི་གདུགས་ཀྱི་གླུ་དབྱངས་ཅེས་འབོད་ཀྱི་ཡོད། གཟའ་འཁོར་སྔོན་མ་ཁྲོམ་སྐོར་ལས་འགུལ་འདིའི་ནང་མི་མང་ཤོས་ཡོད་པའི་སྐབས་སུ། རྒྱུན་དུ་ནས་སྡིངས་ཆའི་སྒང་ལ་ཧོང་ཀོང་གི་གཞས་པ་སྐད་གྲགས་ཅན་ཚོས་གསར་དུ་རྩོམ་པའི་གཞས་བཏང་ཡོད་པ་དེ་ཚོས་ཁྲོམ་སྐོར་བའི་སེམས་ཤུགས་སྤར་བ་མ་ཟད། ཡང་གཞས་དེ་ཚོ་ནི་ཁྲོམ་སྐོར་བ་ཚོའི་སེམས་ནང་གི་སྡུག་བསྔལ་དང་ཁོང་ཁྲོ་མཚོན་ཡག་ཞིག་ཀྱང་ཆགས་ཡོད་འདུག། ཚའེ་ཆིང་ཐུང་ནི་ཁྲོམ་སྐོར་སྐབས་ཉེན་རྟོག་མི་སྣའི་དུག་རླངས་ཕོག་པའི་གཞོན་སྐྱེས་ཤིག་ཡིན་པས། ཁོང་གིས་རང་གི་མྱོང་ཚོར་དེ་གཞས་གསར་པ་ཞིག་རྩོམ་ནས་མཚོན་ཐུབ་པ་བྱས་འདུག། From the TV, I saw many people are shot with. མི་མང་པོར་དུག་རླངས་བཏང་བའི་གནས་ཚུལ་དེ་ཚོ་མཐོང་བའི་སྐབས་ལ། ངའི་སེམས་ནང་ཁོང་ཁྲོ་ཧ་ཅང་གི་ཆེན་པོ་སྐྱེས་ནས་གཞས་དེ་རྩོམ་པ་ཡིན་ཅེས་བརྗོད་འདུག། ཁྲོམ་སྐོར་ལས་འགུལ་དེ་དེང་སྐབས་ཧོང་ཀོང་གི་ཁྲོམ་གཞུང་ནས་རིམ་བཞིན་མཐོང་ཡ་མེད་པ་ཆགས་འགྲོ་གི་ཡོད་ན་ཡང་། ཧོང་ཀོང་མི་མང་ཆབ་སྲིད་འདུན་པ་དེ་ཚོ་གཞས་དང་རི་མོ་སོགས་ཀྱི་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ཡུན་རིང་གནས་རྒྱུ་ཡིན་འདུག། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་མཇུག་མ་སྒྲིལ་བའི་སྔོན་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་ཀ་ལིམ་པོང་དུ་དབུས་གཏན་འཇགས་སློབ་གྲྭ་དབུ་བརྙེས་ཏེ་མི་ལོ་50་འཁོར་བའི་མཛད་སྒོར་ལྷན་ཞུགས་གནང་པ་སོགས་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ལས་ཕྱི་ཟླ་10་པའི་ཚེས་8་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀ་ལིམ་པོང་གཏན་འཇགས་སློབ་གྲྭའི་མཛད་སྒོར་ཞུགས་སྐབས་མང་ཚོགས་ལ་གསུང་བཤད་གནང་ཡོད་པ་དང་། སློབ་གྲྭའི་དགེ་རྒན་ཟུར་པ་དང་ལས་བྱེད་ཟུར་པ་ཚོར་དྲན་རྟེན་ཕྱག་རྟགས་གནང་འདུག། The Nobel Prize in Literature for the year 2014 is awarded to the French author Patrick Modiano. 2014་ལོའི་ནོ་བེལ་རྩོམ་རིག་གི་བྱ་དགའ་ཐོབ་མཁན་ཧྥ་རན་སིའི་རྩོམ་པ་པོ་ཕེ་ཊི་རིག་མོ་ཌི་ཡ་ནོ་ཡིན་པས། ཁོང་གིས་བརྩམས་པའི་དེབ་ཁག་གི་ནང་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་འཇར་མན་གྱི་བཙན་འཛུལ་འོག་ཏུ་ཚུད་པའི་ཧྥ་རན་སི་ནང་གི་དཀའ་སྡུག་དང་དྲན་ཐོ། དེ་བཞིན་མིའི་ངོས་འཛིན་བརླག་པའི་སྐོར་གཙོ་བཟུང་བྱས་ཡོད་པ་རེད། ཡོངས་གྲགས་སུ་བོད་མི་ཚོས་ཨ་མ་ཝེ་གར་ཞེས་འབོད་པ་སྐྱབས་བཅོལ་བོད་ཕྲུག་ཉམ་ཐག་དང་རྒན་འཁོགས་སོགས་ཤེས་ཡོན་དང་བདེ་དོན་ཆེད་སྐུ་ཚེ་ཧྲིལ་པོར་རྒྱབ་སྐྱོར་དང་མཐུན་འགྱུར་གནང་མཁན་འཇར་མན་གྱི་ལྕམ་ཨེམ་ཊོ་རོཌ་ཝེ་གར་ཕྱི་ཟླ་10་པའི་ཚེས་2་ཉིན་མུ་ནིག་གྲོང་ཁྱེར་དུ་དགུང་གྲངས་95་ཐོག་འདས་གྲོངས་སུ་ཕྱིན་འདུག་པས། ྋགོང་ས་མཆོག་གིས་འདས་པོར་ཐུགས་སྨོན་མཛད་འདུག་ལ། བོད་མི་མང་སྤྱི་འཐུས་ལྷན་ཁང་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གིས་ཀྱང་ཐུགས་གསོའི་འཕྲིན་ཡིག་སྤེལ་འདུག། ཉེ་ཆར་མདོ་སྨད་རེབ་གོང་ཁུལ་དུ་སྟོན་ཁའི་ལས་ཀ་རྫོགས་ཏེ་མི་མང་ལ་དུས་ཚོད་ལྷོད་ཙམ་ཡོད་པ་དང་བསྟུན། སེང་གེ་གཤོང་གི་དགོན་པར་རེབ་གོང་སྐྱབས་མགོན་སྐུ་ཕྲེང་བརྒྱད་པ་བསྟན་འཛིན་འཇིགས་མེད་སྐལ་ལྡན་མཆོག་གིས་ཕྱི་ཟླ་10་པའི་ཚེས་7་ནས་10་བར་དུས་འཁོར་དབང་ཆེན་གནང་སྐབས་མི་མང་ཕོན་ཆེན་པོ་འཛོམས་འདུག། དེ་རིང་གཟའ་པ་སངས་ཉིན་ནོར་ཝེ་ཡི་ནོ་བེལ་ཚོགས་ཆུང་གིས་གསལ་བསྒྲགས་སྤེལ་བ་ལྟར། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྒྱ་གར་དང་པ་ཀི་སི་ཐན་གྱི་མི་རིགས་ཡིན་འདུག། གཅིག་ནི་ལོ་ན་16་ཡིན་པའི་དྲག་སྤྱོད་ཐལ་སྤྱོད་པར་གདོང་ལེན་བྱེད་མཁན་མ་ལ་ལ་ཡུ་སུབ་ཛའི་ཡིན་པས། ཁོང་ནོ་བེལ་གཟེངས་རྟགས་བཞེས་མཁན་ལོ་ན་ཆུང་ཤོས་དེ་ཆགས་ཡོད་ལ། ཁོང་དང་མཉམ་དུ་གཟེངས་རྟགས་ཐོབ་མཁན་ནི་རྒྱ་གར་ནང་ཕྲུ་གུའི་ཤེས་ཡོན་སློབ་གསོའི་ཐོབ་ཐང་རྩོད་ལེན་གནང་མཁན་ཁའི་ལཱཤ་སཱ་ཐི་ཡར་ཐི་རེད་འདུག། མཚམས་འདི་ནས་དོ་དགོང་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་རྒྱུན་དུ་ནས་ང་ཚོའི་གནས་ཚུལ་དང་བདུན་རེའི་དམིགས་བསལ་ལེ་ཚན་རྣམས་རླུང་འཕྲིན་ཐོག་ནས་གསན་རྒྱུ་ཡོད། དེ་བཞིན་ང་ཚོའི་དྲ་ཚིགས་www.voatibetan.com ཐོག་ནས་གནས་ཚུལ་གཟིགས་ཐུབ་ཀྱི་ཡོད། ལས་རིམ་གཟིགས་པར་ཐུགས་རྗེ་ཆེ།